ད་དེ་རིང་༸གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་དུས་བཟང་ཁྱད་པར་ཅན་དུས་ཅིག་ནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སྐུ་ཡི་འཁྲུངས་སྐར་དང་སྟབས་བསྟུན་ནས་བོད་འཛམ་གླིང་ཚོགས་པ་གི་ཚོགས་གཙོ་ཡེ་ཤེས་ལྷུན་གྲུབ་ནས་༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་དང་འབྲེལ་བའི་སྐད་ཆ་ཕྲན་བུ་ཅིག་བཤད་དགོས་ཟེར། དུས་ཅིག་ནས་འབོད་སྐུལ་བསྩལ་བ་ནང་བཞིན་ཕྲན་བུ་ཅིག་སོ་སོ་གི་འདུག་པ་ལ་བཤད་ཡ་ཡིན། དེ་འདྲ་ཡིན་དུས་རྩ་བའི་གི་ཆ་ནས་ད་གོང་ས་མཆོག་གི་སྐུ་ཡི་གི་འཁྲུངས་སྐར་སྲུང་བརྩི་འདི་ང་ཚོ་ག་འདྲ་ཅིག་ཆགས་ཡོད་རེད་ཟེར་བྱུང་འདི་རེད་བ། སྔ་མ་ད་མའོ་ཙེ་ཏུང་གི་གདམ་གྱི་རྒྱབ་རེད། སྐྱེས་པ་ལ་རླབས་ཆེ་ཟེར། ཤི་བ་བརྗིད་ཆེ་ཟེར་ཅིག་དེ་འདྲའི་གི་ད་གདམ་ཚིག་དེ་གོ་རྒྱུ་ཆེན་པོ་ཞེ་དྲག་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐྱེས་པ་ལ་རླབས་ཆེ་ཟེར་བྱུང་དུས་ད་སྐུ་འཁྲུངས་པ་འདི་ཧ་ཅང་གི་རླབས་ཆེན་འདྲ་ཅིག་ད་མི་སྣ་གྲགས་ཅན་དེ་ཡིན། ད་དེ་གའི་ནས་བསམ་བློ་ཅིག་གཏོང་བྱུང་དུས་ང་ཚོ་འཁྲུངས་སྐར་རོལ་བའི་གི་བརྒྱུད་རིམ་ཟེར་ན་འདྲ་མི་འདུག་འཁྲུངས་སྐར་བརྩི་དགོས་པའི་གི་དགོས་པ་ཟེར་ན་འདྲ་མི་འདུག་འཁྲུངས་དེ་འདྲའི་ཏན་ཏན་གོ་ཐུབ་ཡོད་རེད། ག་འདྲ་རེད་ཟེར་ཡོང་དུས་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་གོང་ས་མཆོག་ལྟ་བུའི་ཅིག་ལ་མཚོན་པ་ཡིན་ན། ད་འཕགས་པ་སྤྱན་རས་གཟིགས་དང་ད་ཧ་ཅང་གི་ད་སྐུ་ཡི་རྣམ་པར་རོལ་བ་བོད་གངས་ཅན་གྱི་ལྗོངས་ལ་འབྲེལ་བ་དམ་ཟབ་ཡོད་བསྡད་པ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་སོང་ཙང་། ཧ་ཅང་དགའ་སྤོབས་བྱེད་འོས་པ་དང་ཁོང་འཇིག་རྟེན་མ་ཡུལ་དུ་འཁྲུངས་པ་དེ་ཧ་ཅང་རླབས་ཆེན་ཅིག་ཆགས་བསྡད་ཡོད་རེད། ད་རླབས་ཆེན་ག་འདྲ་ཅིག་ཆགས་བསྡད་རེད་ཟེར་ཀྱང་དེ་ཁོང་གི་མཛད་རིམ་གྱི་ནང་བསམ་བློ་གཏོང་ཡ་རེད། མཛད་འཆར་ད་ཀྱི་མཛད་འཆར་མཛད་རིམ། མཛད་པ་དེ་གི་ནང་བསམ་བློ་གཏོང་ཡ་དེ་རེད་བ། དེ་འདྲ་ཡིན་དུས་ཁོང་གི་མཛད་རིམ་ནང་ལ་ག་འདྲ་བྱུང་ཡོད་རེད། སྤྱིར་ན་ཤར་ནུབ་ཀྱི་སྐྱེ་འགྲོ་ཡོངས་དང་། ཡང་སྒོས་ལྷག་པར་དུ་ཡང་ད་ཁ་བ་གངས་ཅན་པའི་མགོ་ནག་པ་རྩམ་ཟན་ཡོངས་ལ་ཧ་ཅང་གི་ད་རླབས་ཆེན་གྱི་མཛད་རྗེས་བཞག་ཡོད་རེད། དེ་འདྲ་ཡིན་དུས་ད་མཛད་རྗེས་བཞག་ཡོད་པ་དང་རླབས་ཆེན་གྱི་ཕྱག་ལས་མཛད་ཡོད་པ་དེ། ང་ཚོ་གཅིག་ཕར་ཤེས་བསྡད་པ་ཙམ་མ་ཡིན་པ་བྱས་ན་རེད་བ། ཆོས་ལུགས་ཁས་ལེན་མཁན་ཡིན་ན་འདྲ། མི་ལེན་མཁན་ཡིན་ན་འདྲ། དེ་འདྲའི་གི་ད་འཛམ་གླིང་སྟེང་གི་གྲགས་ཅན་མི་སྣ་མང་པོ་ཅིག་གིས་ད་གོང་ས་མཆོག་ལ་གཟེངས་བསྟོད་ག་ཚད་མཛད་ཡོད་རེད། སྟོབས་ཆེན་གྱི་རྒྱལ་ཁབ་མང་པོ་ཅིག་གིས་ད་གཟེངས་རྟགས་ག་འདྲ་ཅིག་བཞེས། ཕུལ་ཡ་དེ་ག་འདྲ་ཅིག་བཞེས་ཡོད་རེད། དེ་གའི་ལ་བསམ་བློ་ཅིག་གཏོང་པ་ཡིན་ན་ཚོར་ཐུབ་ཡ་འདྲ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དཔེར་ན་ནོ་བེལ་གྱི་གཟེངས་རྟགས། ཨ་རི་སྲིད་སྤྱི་གི་གཟེངས་རྟགས། ད་གཟེངས་རྟགས་དེ་གི་ཡང་རྒྱབ་ལྗོངས་ལ་བསམ་བློ་ཅིག་གཏོང་པ་ཡིན་ན་གཟེངས་རྟགས་ཟེར་བ་དེ་ཧ་ཅང་གི་ད་རྒྱབ་ལྗོངས་ལ་བསམ་བློ་ཅིག་གཏོང་པ་ཡིན་ན་ལྗིད་ཁོག་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་གའི་གོང་ས་མཆོག་གི་གཟེངས་རྟགས་བཞེས་པ་དེ་ང་ཚོ་བོད་མི་བྱིངས་དང་བོད་མི་ཡོངས་ལ་སྤོབས་པ་བརྩི་འོས་པ་དང་དགའ་སྤོབས་བརྩི་འོས་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་གཅིག་པུ་གི་སྟེང་ནས་བསམ་བློ་ཅིག་གཏོང་པ་ཡིན་ན་ད་གོང་ས་མཆོག་གི་སྐྱེས་སྐར་ཟེར་ན་འདྲ་མི་འདུག་འཁྲུངས་སྐར་དེ་དགའ་དགའ་སྤྲོ་སྤྲོ་རེད་བ། བརྩི་འོས་པ་དང་ངེས་པར་དུ་བརྩི་དགོས་པ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་གི་ད་གཞི་བཞག་འཇོག་གི་ནོ་བེལ་གཟེངས་རྟགས་ཟེར་འདྲ་བོ་དང་ཨ་རི་གཟེངས་རྟགས་ཟེར་འདྲ་བོ་དང་དེ་གའི་ཡང་ང་ཚོ་གི་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བསྡད་པ་མ་ཡིན་པ། མི་མཐུན་པའི་རྒྱུ་ལ་བརྟེན་ནས་བྱུང་བསྡད་པ་མ་ཡིན་པ། རྒྱུ་རྐྱེན་ཁོ་ན་ལ་བརྟེན་ནས་བྱུང་བསྡད་པ་མ་ཡིན་པ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ག་རེ་ཆགས་བསྡད་ཡོད་རེད་ཟེར་བྱུང་དུས། མི་མཐུན་པའི་རྒྱུ་ལ་བརྟེན་ནས་བྱུང་བ་མ་རེད། མི་མཐུན་པའི་རྒྱུ་གང་ལ་བརྟེན་ནས་བྱུང་བ་མ་རེད་ཟེར་བྱུང་དུས། ལྟ་དགོས་རྒྱུ་བསྡད་པ་དང་། རེད་བ། ངོ་སྲུང་བྱས་ནས་མར་བླངས་བསྡད་ཡ་དང་། འབོད་སྐུལ་བྱས་ནས་མར་གནང་རོགས་བྱེད་ཟེར་འདྲ་བོ་དང་། དེ་འདྲའི་རྩ་བ་ཉིད་ནས་མེད་པ། ཕར་ཕྱོགས་ནས་ཤེས་ཡོན་ཅན་གྱི་མི་སྣ་མང་པོ་ཅིག་གིས་གདམ་གསེས་ཟེར་ནས། འཛམ་གླིང་གི་སྟེང་ལ་ད་གོང་ས་མཆོག་ཞི་བདེ་གི་མི་སྣ་དེ་འདྲ་ཅིག་མཐོང་ནས་རང་གི་སྟེང་ནས་ད་ནོ་བེལ་ཞི་བདེ་གཟེངས་རྟགས་དེ་ཚོ་མར་གོང་ས་མཆོག་ལ་ཕུལ་ཡོད་རེད། དེ་འདྲ་ཡིན་དུས་རྒྱལ་སྤྱིའི་ཕུན་སུམ་ཚོགས་པ་དེ་ག་འདྲ་ཅིག་བྱུང་དགོས་རེད་ཟེར་བྱུང་དུས་གོང་ས་མཆོག་གིས་འཛམ་གླིང་གི་སྟེང་ལ་ད་རླབས་ཆེན་གྱི་བྱམས་བརྩེ་རེད་བ། འགྲོ་བ་མིའི་སྤྱི་ཚོགས་ནང་ལ་ཞི་བདེ་བསྐྲུན་པར་བྱེད་པའི་ཐབས་སུ་བྱས་ནས་མཛད་འཆར་རླབས་ཆེན་བསྐྱངས་པ་དེ་ལ་བརྟེན་ནས་བྱུང་གི་ཡོད་རེད། རྒྱུ་གཅིག་ཁོ་ན་ལ་བརྟེན་ནས་བྱུང་བ་ཡང་མ་རེད། རྒྱུ་ཕུན་སུམ་ཚོགས་པ་མང་པོ་ཅིག་ལ་བརྟེན་ནས་རེད་བ། འགྲོ་བ་མིའི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཡ་དང་། འགྲོ་བ་མི་ཡི་གི་སྤྱི་ཚོགས་ནང་ལ་ཤེས་ཡོན་དར་སྤེལ། སློབ་ཕྲུག་གསོ་སྐྱོང་། ད་གང་ལྟར་གྲངས་ལས་འདས་པ་ལྟ་བུ། གྲངས་ལས་འདས་པ་ལྟ་བུ་དེ་འདྲ་ཆགས་བསྡད་ཡོད་རེད། དེ་བཞིན་གྱི་རྒྱུ་རྐྱེན་མང་པོ་ལ་བརྟེན་ནས་ད་གཟེངས་རྟགས་དེ་བཞིན་བཞེས་ཀྱི་ཡོད་རེད། དེ་འདྲ་ཡིན་ཏེ། དེ་བཞིན་གྱི་བརྒྱུད་རིམ་སྟེང་ནས་བསམ་བློ་ཅིག་གཏོང་པ་ཡིན་ན་ཧ་ཅང་གི་དེ་ནི་འཁྲུངས་སྐར་དེ་ང་ཚོ་འཚོ་བ་གཞན་དང་མ་འདྲ་བ་དགའ་སྤོབས་ཆེན་པོ་གི་སྟེང་ནས་འཁྲུངས་སྐར་རོལ་དགོས་པ་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། གང་ལྟར། དེ་ནས་ད་གོང་ས་མཆོག་གི་འཁྲུངས་སྐར་ལ་སྲུང་བརྩི་མཛད་སྟངས་དེ་ལ་ད་སྣ་ཚོགས་པ་ཅིག་ཡོད་རེད། དེ་ཉིད་ལ་ད་ང་ཚོ་བོད་པ་རྩམ་ཟན་པ་ཡོངས་ཀྱིས་གླུ་ལེན་ཡ། གཞས། བྲོ་འཁྲབ་ཡ། རྡུང་ལེན་རྩེ་ཡ། རེད་བ། བསང་མཆོད་ཡ། རླུང་རྟ་སྤེལ་ཡ། མང་པོ་ཅིག་ཡོད་རེད། དགའ་དགའ་སྤྲོ་སྤྲོ་མང་པོ་ཅིག་ཞེ་དྲག་ཅིག་སྣ་ཚོགས་པ་རྩེད་རིགས་ཀྱི་སྟེང་ནས་བསམ་བློ་ཅིག་གཏོང་པ་ཡིན་ན་ཡོད་རེད། དེ་གའི་ཡག་པོ་ཞེ་དྲག་རེད། རེད་བ། དེ་ཙམ་གྱིས་མ་ཡིན་པ་བྱས་ན་ཡང་དེ་ཉིད་རྒྱན་ཤིང་གསར་དུ་བཙུགས་ཡ། ཁོར་ཡུག་གསོ་སྐྱོང་བྱེད་ཡ། མི་རིགས་སོ་སོ་གི་མི་རེ་ངོ་རེ་ནས་ཡང་དེ་ཉིད་དམ་བཅའ་བཞག་ཡ་ལ་སོགས་པ་མང་པོ་ཅིག་བྱུང་བསྡད་ཡོད་རེད། དེ་ག་ནང་བཞིན་དཀོན་མཆོག་ལ་མཆོད་པ་དང་ངན་སློང་ལ་སྦྱིན་པ་གཏོང་ཡ་ལ་སོགས་པ་དེ་འདྲ་ཡང་བྱུང་བསྡད་ཡོད་རེད། དེ་གའི་ཡག་པོ་ཞེ་དྲག་རེད། ཡིན་ན་ཡང་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཟེར་བྱུང་སྟེ། ད་འཁྲུངས་སྐར་སྲུང་བརྩི་ཟེར་སའི་གི་ནང་ནས་ད་མང་པོ་ཅིག་ནང་ནས་གདམ་ག་འདྲ་མ་སོང་ན་སོ་སོ་ག་རེ་བྱེད་ཀྱི་ཡིན་ཟེར་བྱུང་སྟེ། དེ་འདྲ་འདྲ་ཅིག་བྱས་པ་ཡིན་ན་རེད་བ། གོང་ས་མཆོག་གི་ད་དགོངས་གཞི་ཐུགས་ཀྱི་དགོངས་གཞི། ཧ་ཅང་གི་ད་ཁོང་གི་རྩིས་པོ་ཆེ་ཚད་ཟེར་ན་འདྲ་མི་འདུག་རྩ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བྱུང་སྟེ། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྟེང་ནས་འཛམ་གླིང་ཤར་ནུབ་སྐྱེ་འགྲོ་ཡོངས་ལ། སེམས་གཏིང་ལ་ཞི་བདེ་བསྐྲུན་པར་མཛད་པ། ཞི་བདེ་བསྐྲུན་པར་མཛད་པའི་གི་ད་དགོངས་འཆར་དེ་ད་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཀྱང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་དེ་ཧ་ཅང་གི་ད་ཁྱབ་ཆེན་པོ། ཆོས་ཁས་ལེན་ཀྱང་རུང་མི་ལེན་ཀྱང་རུང་གང་ལྟར་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་རེད་བ། བྱམས་བརྩེ་གི་སྟེང་ནས་གང་ག་ལོག་སྟེ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་སོང་ཙང་ཕན་བདེ་བསྐྲུན་ཡ་ཆེད་དུ་དེ་དགོངས་གཞི་དེ་བཞག་ཡོད་རེད། དེ་འདྲ་ཡིན་དུས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཞེས་པའི་ཚིག་དེ་ལ་བརྟེན་ནས་ག་རེ་གོ་བ་ལེན་དགོས་ཀྱི་ཡོད་རེད་ཟེར་བྱུང་སྟེ། དེ་ནས་ཆོས་ཁས་ལེན་མཁན་གྱིས་ཆོས་ཁས་མི་ལེན་པ་ལ་རྡོག་རོལ་གཏོང་ཡ་དང་། ཆོས་ཁས་མི་ལེན་མཁན་གྱིས་ཆོས་ཁས་ལེན་མཁན་ལ་ཡང་ཆོས་ལུགས་རྒྱུ་མཚན་དུ་བཟུང་ནས་གནས་ལུགས་ཡོད་ན་ཡང་ཁས་མི་ལེན་པ་དང་། རེད་བ། དེ་ག་ནང་བཞིན་མི་རིགས་དབྱེ་འབྱེད་ཟེར་གྱི་ཡོད་རེད་བ། དེ་ནས་རིགས་མཐོ་དམན་གྱི་དབྱེ་འབྱེད། དཔེར་ན་རིགས་མཐོ་དམན་གྱི་དབྱེ་འབྱེད་ལྟ་བུ་ཅིག་ལ་བསམ་བློ་ཅིག་གཏོང་པ་ཡིན་ན། ད་དེང་སང་གང་ལ་གང་འཚམ་ཡོད་རེད། གནའ་བོ་རྒྱ་གར་གྱི་དེ་ནས་དམག་འཁྲུག་ལ་ཧ་ཅང་གི་ད་ཤུགས་ཆེན་པོ་རེད་བ། རྒྱལ་རིགས་དང་རྗེ་རིགས་དང་བྲམ་ཟེ་རིགས། གདོལ་པའི་རིགས། དེ་འདྲ་བྱས་ནས་ད་གང་ལྟར་རིགས་མཐོ་དམན་གྱི་སྟེང་ནས་གཅིག་གཅིག་ལ་བཙོག་ལྟ་ཡ། གཅིག་གཅིག་ལ་རྦད་དེ་རྡོག་རོལ་གཏོང་ཡ། རྩ་བའི་ཆ་ནས་རིགས་མཐོ་དམན་བཟང་ཞན་གྱི་ཁྱད་པར་དེ་ཡོད་རེད་དེ། ཡིན་ན་ཡང་རིགས་མཐོ་དམན་གྱི་རྒྱུ་མཚན་དེ་བཙལ་ནས་ཕར་ཕྱོགས་འགྲོ་བ་མི་ཡི་གི་ཐོབ་ཐང་དེ་རྩིས་མེད་རྡོག་རོལ་གཏོང་ཡ་ཅིག་ཡོད་རེད་བ། དེ་གིས་བཀག་ཡ་ཆེད་ཟེར་ན་འདྲ་མི་འདུག་དེ་གིས་སྲུང་བརྩི་བྱེད་ཡ་གི་ཆེད་དུ་དེ་ནས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད། དེ་ག་ནང་བཞིན་ཆོས་ལུགས་སྟེང་ནས་ཡིན་ན་ཡང་ངའི་ཆོས་ལུགས་དེ་བཟང་། ཁོའི་ཆོས་ལུགས་དེ་ངན། གྲུབ་མཐའ་ཕན་ཚུན་གྱི་ཆགས་སྡང་། ཆོས་ལུགས་བཟང་ངན་གྱི་དབང་གིས་གཅིག་གཅིག་ལ་ཕན་ཚུན་བཙོག་ལྟ་ཡ། གཅིག་གཅིག་ལ་ཁྱད་གསོད་བྱེད་ཡ། དེ་འདྲ་བྱས་པ་ཡིན་ན། དེ་ནས་ཆོས་ཁས་ལེན་ན་ཡང་ཕན་ཐོགས་གང་ཡང་མེད། དེ་བསྟན་ཡོད་རེད། གང་ལྟར་དེ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྤེལ་དགོས་ཡ་གི་གནད་འགག་འདྲ་དེ་དེ་ཐུག་ཡོད་རེད། དེ་འདྲ་ཡིན་དུས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སྟེང་ནས་ད་གང་ལྟར་ཕར་ཕྱོགས་འགྲོ་བ་མི་གཅིག་ཡིན་ཚུན་ཆད་ལ་རེད་བ། དེ་ལས་རྒྱ་ཆེ་བ་བསམ་བློ་ཅིག་གཏོང་པ་ཡིན་ན་སེམས་ཅན་གཅིག་ཡིན་ཚུན་ཆད་ལ་བྱམས་བརྩེ་གིས་སྐྱོང་དགོས་ཡ་དང་བློ་ཐག་ཉེ་བོ་བྱས་ནས་བསྡད་དགོས་ཡ་དང་། སོ་སོ་དོན་གྱི་ག་ཚོད་དཔག་ཚོད་ཀྱི་ཅི་འདི་གང་ནས་ཀྱི་ཕན་བདེ་སྒྲུབ་དགོས་ཡ། འོ་ད་དེ་སྒྲུབ་ཡ་གི་ཆེད་དུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ད་དེ་དགོངས་འཆར་དེ་ཁོང་གི་ཐུགས་དགོངས་ལ་མ་བཅངས་ནས་ད་འཛམ་གླིང་ཤར་ནུབ་མང་པོ་ལ་ཁྱབ་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་ཡང་འཁྲུངས་སྐར་ཉིན་ལ་སྔར་བྱུང་མེད་པ་ཡིན་ན་ཡང་དེ་ནས་བཟུང་སྟེ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཤེས་ཡོན་སྟེང་ལ་སློབ་སྦྱོང་བྱེད་ཡ་དང་དེ་སྟེང་ལ་སོ་སོ་གི་རང་རྒྱུད་ལ་ གོ་རྟོགས་ལེན་ཡ་དང་གཞན་ལ་གོ་རྟོགས་སྤེལ་ཡ། དེ་ཧ་ཅང་གི་ད་འཁྲུངས་སྐར་སྲུང་བརྩི་ཟེར་ཡ་དེ་སོ་སོ་ངོས་ནས་དམ་བཅའ་ཡ་ཟེར་ན་འདྲ་མི་འདུག་ཕན་ཚུན་ནས་དེ་ནས་གླེང་མོལ་བྱེད་ཡ་ཟེར་ན་འདྲ་མི་འདུག་གྲོགས་པོ་དང་གྲོགས་པོ་ཕན་ཚུན་བར་དུ། གྲོང་པ་དང་གྲོང་པ་ཕན་ཚུན་བར། དགེ་རྒན་དང་དགེ་རྒན། དགེ་རྒན་དང་དགེ་ཕྲུག་དགེ་རྒན་དང་སློབ་མ། རེད་བ། དེ་ག་ནང་བཞིན་ཤེས་ཡོན་ཅན་གྱི་སྡེ་ཚན་ནང་ཕན་ཚུན་གོ་རྟོགས་སྤེལ་རེས་བྱེད་ཡ་དེ། གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ད་བླ་ན་མེད་པ་ཅིག་དེ་འདྲ་ཆགས་ཀྱི་རེད་དྲན་བསྡད་ཀྱི་ཡོད། དེ་ག་ནང་བཞིན་ད་ཚན་རིག་དང་ནང་ཆོས་དཔུང་པ་མཉམ་འབྲེལ་གྱི་སྒོ་ནས་ད་གོ་ལ་གི་སྡིངས་ཆ་གི་སྟེང་དུ་ང་ཚོ་ཤར་བསྐྱོད་བྱེད་ཡ་དེ་གོང་ས་མཆོག་གི་ད་དགོངས་གཞི་བླ་ན་མེད་པ་ཅིག་ཆགས་བསྡད་ཡོད་རེད། ཡིན་ཏེ་དེ་གས་ཡང་ད་སོ་སོ་གི་དེ་སྟེང་ལ་ཤུགས་སྣོན་རྒྱག་དགོས་ཡ་དང་། སོ་སོ་གི་ཤུགས་སྣོན་རྒྱག་པ་ཙམ་དུ་མ་ཟད་མི་གཞན་ལ་ཡང་དེ་སྟེང་ལ་གོ་རྟོགས་སྤྲད་ནས་ཁྲིད་ཐུབ་ཡ་ལ་སོགས་པ་དེ་འདྲའི་གི་ད་ཕར་ཅིག་སྤྱི་ཚོགས་ནང་ལ་སྤེལ་ཐུབ་ཡ་དང་། དེ་གས་བྱས་པ་ཡིན་ན་ད་རླབས་ཆེན་གང་ལྟར་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ་དེ་སྟེང་ལ་འཁྲུངས་སྐར་སྲུང་བརྩི་ནི་ཚང་མ་ལོག་གི་བསམ་བློ་བསྐོར་ཡ་དང་། ཐུགས་བསམ་བཞེས་ཡ་དང་། གང་ལྟར་རེད་བ། ག་འདྲ་ཡིན་མིན་རྟོག་ཞིབ་བྱེད་ཡ་དང་། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་ཚན་རིག་དང་དཔུང་པ་མཉམ་གཤིབ་ཀྱི་ནང་ཆོས་འཛམ་གླིང་གོ་ལ་གི་ཟླུམ་པོ་འདི་སྟེང་དུ་སྤེལ་ཡ་ཟེར་དེ་སྟེང་ནས་བསམ་བློ་ཅིག་གཏོང་པ་ཡིན་ན་རྒྱབ་ལྗོངས་མང་པོ་ཞེ་དྲག་ཡོད་རེད། ང་ཚོ་ནང་བསྟན་ཆོས་ལུགས་འདི་རྨོངས་དད་ཀྱི་ཆོས་ལུགས་ཙམ་མ་ཡིན་པར་བསྟན་གྱི་ཡོད་རེད། ང་ཚོ་ནང་བསྟན་གྱི་ཆོས་ལུགས་དེ་གི་དུས་རབས་ཀྱི་འགྲོས་དང་བསྟུན་ནས་འཛམ་གླིང་སྡིངས་ཆའི་སྟེང་དུ་ང་ཚོ་རིག་གཞུང་དེ་བཞག་ཐུབ་དགོས་ཡ། དེ་བཞག་ཐུབ་པ་ཡིན་ན་ཇི་སྲིད་འཁོར་བ་མ་སྟོངས་ཟེར་ན་འདྲ་མི་འདུག་ཇི་སྲིད་འཛམ་གླིང་གི་ཆོས་ལུགས་མང་པོ་ཅིག་ད་ཁུངས་མི་འཁྱོལ་བ་གནས་སྟངས་ཆགས་འགྲོ་གི་ཡོད་རེད། སྐབས་དེ་དུས་ང་ཚོ་ནང་བསྟན་གྱི་ཆོས་ལུགས་དེ་ཚན་རིག་དང་དཔུང་པ་མཉམ་གཤིབ་ཀྱི་སྒོ་ནས་བསླབ་བསྡད་ཡོད་པ་ཡིན་ན། ད་ང་ཚོ་གི་ཆོས་ལུགས་དེ་འགྲོ་བ་མི་ཡི་གི་དེ་ནས་སྤྱི་ཚོགས་ནང་ལ་ཞབས་འདེགས་སྒྲུབ་བྱེད་ཀྱི་ཐབས་བླ་ན་མེད་པ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་དེ་ང་ཚོ་ཆོས་ལུགས་དེ་ཡིན་གཅིག་མིན་གཅིག་ཡང་རྒྱུན་སྐྱོང་དགོས་ཡ་དང་། ང་ཚོ་ཆོས་ལུགས་དེ་ཡིན་གཅིག་མིན་གཅིག་གི་ཚེ་རིང་ཡ་གི་ཆེད་དུ་སྐད་ཆ་མ་རེད། ང་ཚོ་ཆོས་ལུགས་དེ་རིག་པའི་གཞུང་ཡོད་ཡོད། རིག་པའི་རྒྱབ་ལྗོངས་དང་ལྡན་པ་རེད་བ། དངོས་ཡོད་གནས་སྟངས་དངོས་ཐོག་བདེན་འཚོལ་གྱི་སྟེང་ནས་བདག་ཅག་གི་སྟོན་པ་གི་བདེན་པ་གཉིས། བདེན་པ་བཞི་ཟེར། ལག་མཐིལ་ལ་ཅི་ར་ར་བཞག་པ་ནང་བཞིན། དང་པོ་སོ་སོ་ཧ་གོ་བ་བྱས། ཧ་གོ་བ་དེ་གཞན་ལ་ཕར་བཤད་ཡ་ཡོད་པ་དེ་ང་ཚོ་བདེན་དཔང་འདྲ་མ་སོང་ན། དུས་རབས་ཀྱི་འགྱུར་བ་ག་འདྲ་ཅིག་སོང་པ་ཡིན་ན་ཡང་ད་ང་ཚོ་ལ་དེ་ནས་དཔའ་མི་ཞུམ་པ་ཟེར་ན་འདྲ་མི་འདུག་དེ་འདྲའི་གི་སྤོབས་པ་ཆེན་པོ་ཅིག་ཡོད་པ། དཔང་རྟགས་འདྲ་འཛམ་གླིང་མི་མང་ལ་བསྟན་ཡག་གི་ཆེད་དུ། ཚན་རིག་དང་འབྲེལ་ནས་ནང་ཆོས་དེ་གོ་ལ་གི་སྟེང་ལ་འགྲོ་བ་མིའི་སྤྱི་ཚོགས་ཞབས་འདེགས་སྒྲུབ་བྱེད་ཀྱི་ཐབས་བླ་ན་མེད་པ་ཡིན་པར་དེ་ཡིན་པར་ར་སྤྲོད་གསལ་པོ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཏེ་དེ་བྱེད་པ་ལ་ངེས་པར་དུ་ཚན་རིག་སྦྱོང་དགོས་ཀྱི་ཡོད་རེད། ནང་ཆོས་སྦྱོང་དགོས་ཀྱི་ཡོད་རེད། ཚན་རིག་དང་ནང་ཆོས་གཉིས་ཀ་སྦྱོང་ནས་ཆོས་ལུགས་ཁས་ལེན་ཀྱང་རུང་མི་ལེན་ཀྱང་རུང་གང་ལྟར་ང་ཚོ་བདེན་པ་དེ་བདེན་པ། ནང་བསྟན་ཆོས་ལུགས་ཀྱི་དེ་ནས་ལྟ་གྲུབ་དེ། ནང་བསྟན་ཆོས་ལུགས་ཀྱི་དེ་ནས་ལྟ་གྲུབ་ནང་ལ་རྨོངས་དད་ཀྱི་གཟུགས་གཞན་ཀྱང་མིན་པ། ད་དེ་གས་ང་ཚོ་གསལ་པོ་ཅིག་ཡོང་ཡག་གི་ཆེད་དུ་རེད་བ། ད་དེ་གསལ་པོ་ཡོང་བ་དེ་ག་རེ་ཕན་ཐོགས་ཡོད་རེད། སོ་སོ་སྐྱེ་མེད་སྒྲུབ་ཡག་ཆེད་དུ་མ་རེད་པས། རེད་བ། སོ་སོ་སྐྱེ་མེད་སྒྲུབ་ཡག་ཆེད་དུ་མ་རེད་པས་བསམ་བསམ་འདྲ་ཅིག་དེ་ཙམ་མ་རེད། སྐྱེ་མེད་ནི་སྐྱེ་མེད་པ་རང་རེད། མེད་པ་སྐྱེ་མེད་པ་དེ་སྐྱེ་མེད་པ་ཡིན་པར་བསྟན་པའི་སྒོ་ནས། ད་འགྲོ་བ་མི་ཡི་སེམས་ཁམས་ཞི་བདེ་སྟེར་ཡག་གི་ཆེད་དུ། ང་ཚོ་གི་བོད་གངས་ཅན་ལྗོངས་ཀྱི་རིག་གཞུང་དེ་གཅེས་སྤྲས། ད་དེ་ཐབས་བླ་ན་མེད་པ་དེ་དེ་ཡིན་སོང་ཙང་། གོང་ས་མཆོག་གི་འཁྲུངས་སྐར་ཉིན། ང་ཚོ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་། ཚན་རིག་དང་ནང་ཆོས་ཟུང་འབྲེལ་གྱི་སྒོ་ནས་སློབ་སྦྱོང་བྱེད་ཚུལ་དང་། དེ་དག་ལ་གོ་རྟོགས་སྤེལ་ཡ་སྲུང་བརྩི་ཟེར་ཡ་དེ། ཕན་ཚུན་བགྲོ་གླེང་ཟེར་ན་འདྲ་མི་འདུག་ཕན་ཚུན་གཅིག་གཅིག་ལ་ཁ་བརྡ་བྱེད་ཟེར་ན་འདྲ་མི་འདུག་དེ་དང་རེད་བ། དེ་ནས་གཅིག་གཅིག་ལ་དེ་བསམ་བློ་གཏོང་ཟེར་ན་འདྲ་མི་འདུག་ཕན་ཚུན་ཕར་ཚུར་བསམ་བློ་བརྗེ་རེས་ཟེར་ན་འདྲ་མི་འདུག་དེ་འདྲ་བྱས་པ་ཡིན་ན་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་བླ་ན་མེད་པ་ཅིག་རེད་ཟེར་བ་དུ་བྱས་ནས་བཤད་གི་ཡིན། དེ་ནས་ད་མང་པོ་ཤེས་བསྡད་པ་ཡིན་ན་ཉལ་འགྲོ་བ་དང་། ཉན་སྙིང་མི་འདོད་པ་དང་། མང་པོ་ཅིག་ཡང་ཁོ་ཤེས་པའི་གི་རྐྱེན་ལབ་བསྡད་དགོས་རེད། ས་སྐྱ་པཎ་ཆེན་གྱི་མཁན་ཆུང་ནས་བཤད་པ་ནང་བཞིན་སོ་སོ་ཅིག་ཤེས་ཀྱི་ཡོད་ཚད་ཤེས་བསྡད་པ་ཡིན་ན་ད་ལྟ་བསྡད་གི་ཡོད་མ་རེད། དེ་འདྲ་ཡིན་དུས་ཉན་པ་པོ་ལ་ལྟོས་དགོས་ཀྱི་ཡོད་རེད། དེ་ནས་བརྡ་སྦྱོར་གྱི་སྟེང་ནས་བསམ་བློ་ཅིག་བཏང་པ་ཡིན་ན་འབྲེལ་མི་ཆགས་པ་ལ་སོགས་པ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། དེ་འདྲའི་གི་རྐྱེན་ལ་བརྟེན་ནས་ཡང་ཁོ་བཤད་སྟངས་ངོས་ནས་སྐད་ཆ་མང་པོ་ཅིག་དེ་ལྟར་ཡོང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་གནས་སྐབས་སྐད་ཆ་དེ་མཚམས་བཞག་ཡ་ཡིན། ད་ནི་གང་ལྟར་གོང་ས་མཆོག་གི་འཁྲུངས་སྐར་ཚང་མ་ལོག་གི་ད་དགའ་དགའ་སྤྲོ་སྤྲོ་དང་རེད་བ། སེམས་པ་ཞི་བདེ་བག་ཕེབས་ཀྱི་ངང་ནས་འཁྲུངས་སྐར་རོལ་རོགས་གནང་ཟེར་དུས་ཅི་ནས་བཤད་གི་ཡོད། དེ་བཀྲ་ཤིས་བདེ་ལེགས་ཚང་མ།